ཨོ་ད། རིན་པོ་ཆེ་ལ་བརྙན་ཐུང་ཅིག་བཟོ་ཡ་ཡིན་ད། ད་ལྟ་འདི་ག་རེ། ང་ཚོ་འཕན་པོ། ཨ་ནི་ཕ་ཡུལ་གཅིག་པ་དེ་འཛོམས་ཡ་རེད་འདུག་བ། གཟའ་པ་སངས་དགོང་དག་གཞི་ནས་སླེབས་ཡོང་གི་རེད། ང་སླེབས་དུས་ད་ལྟ་མི་ཞེ་དྲག་མི་འདུག་དེ་ལས་ད་ང་དེའི་འོག་དེ་ལ་གུར་རྒྱབ་ཡ་ཡིན་པ། འོ་དེ་བྱས་ནས་ནི། གུར་དེ་ཅིག་བརྒྱབ། ད་ང་ཚོ་གུར་བརྒྱབ་ཚར་ད། ཨ་ནི་ཅིག་གཟིགས་ཨ། འདི་ངའི་གུར་བྱས། དེ་ཕུ་ཕྱི་ལོགས་ལ་རྒྱག་ར་ཡར་བླུགས་མ་ཐུབ་ཟེར་མྱང་ཡ་བྱུང་ཨ། འོ་དེ། དེ་འདྲའི་སྐྱིད་པོ་ཨ། ས་ཆ་དཀོན་མཆོག་རྙོག་དྲ་བཟོས་ཐོག་ཁྱོན་ནས་མ་ད། ནང་ལ་ཉལ་ན་ལས་ཉལ་ས་དཔེ་རྒྱག་ཚད་འདུག་དེ་ད་ཡིན་ན་ཉལ་གོ་མ་རང་ཚོ། ང་ཚོ་དཔེ་སྐྱིད་ཐག་ཆོད་ཟེར་རོ། མོ་ཊ་བཞག་སོང་དེ་ནས་ཡག་པོ་ཞོ་དོ། ཨ་མ་མ་མ་དེ་འདྲ་སྐྱིད་པོ་འདུག་དཀོན་མཆོག་མོ་ཊ་ནི་དེ་ནས་ཕར་ས་ཆ་ག་ཚད་གོང་བཞག་ས། ག་ཚད་གོང་དེ་ཚོ་དེ་ནས་ཕར་དང་པོ་དེ་ལ་ཉལ་བར་སྐྱིད་པོ་ཞིག་བྱུང་སོང་། ང་ཚོ་དེ་ཞལ་ལག་བཏང་སོང་། ཞལ་ལག་བཏང་སོང་། མཉམ་དུ་ཡ་ཅིག་གཟིགས་ག་འདི། ཨོ་རྣམ་པ་ཚོ། ངའི་སབ་སི་ཀ་རའི་བར་1200་ལྷག་གཟིགས་རོགས་གནང་། ཞལ་ལག་མཉེས་པོ་གནང་གོ། འདི་པར་མ་རྒྱག་ཞལ་ལག་མཉེས་པོ་མཆོད་གོ། རྣམ་པ་ཚོ་ཞལ་ལག་མཉེས་པོ་མཆོད་གོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་སློབ་གྲོགས་ལྷ་མོ། ལྷ་མོ་ལྷ་མོ་ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། རྒྱ་མི་ཚོ་མང་པོས། ཧ་ལོ་ཉི་མ་ཚེ་རིང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འཕན་པོ་པར་ཊི་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡོད། ཁ་ལག་ཞིམ་པོ་ཞིག་བཟོས་ཤག་ཁོ་རང་རེད། ཁ་ལག་བཟོ་མཁན་ཁོ་རང་རེད། བོ་སི་ཁོ་རང་རེད། སྦྲང་འཁྲབ་མཁན་ཁོ་རང་རེད། ཆོབ་ལངས་མཁན་ཁོ་རང་རེད། ཚང་མ་རེད། ཁ་ལག་བཟོ། ད་གཟིགས་རོགས་གནང་། དེ་ནས་མ། ཤོག་རྒྱག་ཤོག་རྒྱག་ཤོག་ཕྱི་ལོགས་རྒྱབ་ན་སྐྱིད་པོ། སྒྲོག་ཙེ་སྟོན་ཡོད་རོགས། དེ་ནས་མ་སྟོན་ད་སྐུ་མཆི། མ་འགྲོ་ཕྱི་ལོགས་འགྲོ་འབད། ཡ་ཡ་ཡ་ཡ། ཡ་ཡ། བར་འགྲོ་ད། ད་ལ་རྒྱག་དགོས་ས་ཡང་ཕྱི་ལོགས་འགྲོ་ས། དཀོན་མཆོག་གསུམ། འདི་ལྡེ་མིག་ཡོད། ལྡེ་མིག་ཡོད་ན་མ་ཤེས། འདི་ལ་ཅོག་ཙེ་རེད། ཅོག་ཙེ་འདུག་ཨའོ་དེ་རེད་ས། ཨའོ་གཉིས་འགྲིག་ན་ཡོང་ས་མ་རེད། ཨའོ་གཉིས་འགྲིག་འདུག་དེ་པོ་ས་ཨ་འདི་ཏིང་ང་རེད་དེ། ཏབ་ཏབ་ནི་ཡོད་ན་ཏར་ཀ་ནི་ཆ་ལུ་དང་། འདི་ང་ལ་ཡོད་དེ་མོ་ཊ་ནང་ཡོད། དེ་ངས་ཁྱེར་ལ། ད་ཤོ་རྒྱག་འོ་ཤོ། ཤོ་རྒྱག་འོ་ད་དངོས་གནས་ད། ཨ་མོ་ད་དོ་དགོང་དངོས་གནས་བྱས་ན་དེ་ལ་ཡ་མེར་ཀོང་རྒྱབ་བྱས་ཤ་བཀྲ་འོ་ར། མེར་ཀོང་རྒྱབ་ས་དེ་འདུག་བ། རྣམ་པ་གཟིགས། མེར་ཀོང་རྒྱབ་ན་མེར་ཀོང་རྒྱབ་ཡོད་ར། དངོས་གནས་དྲང་གནས་གཞས་འཁྲབ་ན་གཞས་འཁྲབ་ཡོད། རི་སྒང་ལ་ཡ་འཆམ་འཆམ་བྱས་ན་འགྲོ་ས་ཡོད་ར་ད་གོ་ཤི། དེ་མི་དེ། དེ་ང་ལ་ཡོད་རེད་ཝེ། དེ་ང་ལ་ཡོད། ཡ་ད་སྐྱིད་པོ་ཆགས་སོང་། ད་སྐྱིད་པོ་ཆགས་སོང་། ད་གནམ་གཤིས་བསིལ་འགྲོ་སོང་། ད་དངོས་གནས་དྲང་གནས་གནམ་གཤིས་བསིལ་བའི་སྒང་དེ་ད་སྒྲོག་ཙེ་དེ་ཚོ་མར་སྒྲིག་ཤག་ད་དངོས་གནས་ཕྱི་ལོགས་པ་རེད། ད་ཤོ་དེ་ལས། ཨོ། ཤོ་དེ་ལས། ཤོ་རྒྱག་ས་ཁྲིད་ཁྲིད་བསྡད་རྒྱུ་མ་རེད། སྐྱུར་ཁོ་རེད་མ་རེད། གཅིག་གིས་ཤོ་བཅད་གཅིག་གིས་གོས་བྱས། ཨ་ནི་ཁྱུག་ག་ཅིག་ཁྱུག་ག་ཅིག་མ་སོང་གི་དུས་ཚོད་གྱོང་རག་གི་རེད། ཨ་མ་རེད། ཉམ་ཆུང་དེ་གྱོང་རག་རེད། ང་སུ་ཅི་ཞིག་མ་ང་ལག་པ་ཡོད་རེད། མར་རིལ་ཐུབ་ན་རང་ཡར་འགྲོ་ཡ་རེད། ག་ན་ཀིང་སེ་རེད་ཟེར་བ་ད། ཡ་ཡ། ས་ཡ། འཕན་པོ་གི་པར་ཊི་ལ་ཡ་ད་སྒོར་གཞས་དེ་འདྲ་བསྐྱར་གི་འདུག་ཨ་ཡ། ད་གུར་རྡིབ་གི་ཡོད་པས། གཟའ་ཉི་མ་ལ་རེད་བ། ད་དེ་རིང་ང་ཚོ། ང་ཚོ་ཡང་ས་ཆ་གཞན་པ་ལ་སྤོ་དགོས་ར། ཨོ། དབྱར་དུས་དེའི་དུས་ཚོད་དེ་རྫོགས་ར། རེད་རེད་རེད། ད་ང་ཚོ་ཕར་ཡང་ས་ཆ་གཞན་པ་ལ་ཡ། སེམས་ཅན་ས་བཟང་ས་དེ་ཚོ་ལ་སྤོ་དགོས་ར། འབྲོག་པ། རེད་རེད། ཅོ་བསམ་གཏན་ཞིག་དང་དཀོན་མཆོག་གསུམ་དང་། ཉལ་ཁྲི་ཁོ་ར་ཨ་མོ། འདི་འདྲ་ཡང་འཛུལ་དགོས་ར། བྱེ་བ་བྱེ་བ་ཡོད་ན་འཛུལ་ཡོད་ན་ཞིག་ག་ཅི་བ་རེད། ག་ཅི་བ་རེད་ཅོ་ར་བ། ཝེ། ཕྱི་མིག་སིམ་གི་བས། ཕྱི་མིག་སིམ་གི་བས། ཕྱི་མིག་སིམ་གི། དཀོན་མཆོག་གསུམ། རྒན་གོག་མ་ལབ་ཝེ་ཇོ་རིན་པོ་མི་དེ་ཕྱི་མིག་སིམ་དེ་ཤ། རྒན་གོག་ལབ་པ་ཞིག་ད་དཀོན་མཆོག་གསུམ་ད་ལྟ་སྐད་ཆ་སྐོར་བཤད་མ་ད། མི་ཕོ་གསར་ལ་རྒན་གོག་ལབ་ཅིག་དེ་ཁོང་ཁྲོ་ཟ་གི་རེད་པ། མི་རྒན་གོག་ལ་རྒན་གོག་ལབ་ན་ཁྱད་མ། དེ་ང་ཚོ་ཉི་མ་ཚེ་རིང་གི་གུར་རེད་པ། ཨ་ཡ། ད་སྐྱིད་པོ་བྱུང་སོང་ད་དཀོན་མཆོག་སྐྱིད་པོ་ཞེ་པོ་བྱུང་སོང་། དེ་ཤེཕ་དེ་བསྡད་འདུག་ཨ་དེའི་ཞོར་ལ་ཡ་བསྟན་དབང་ལགས་བསྡད་འདུག་ཨ་དེའི་ཞོར་ལ་ང་ཚོའི་ཞ་ཞང་། མི་མང་པོ་ཞིག་ལོག་ཚར་ད་དང་པོ་ནས། དཀོན་མཆོག་དེ་ལ་ཏང་སི་རྒྱབ་དེ་དང་། ཏང་སི་སྐྱིད་པོ་རྒྱབ་དེ་དང་། དེ་སྦལ་གོང་དེ་ནས་མར་ལྟ་ད་ཧ་མ། སྦལ་གོང་ནས་མར་ལྟ་བ་ར། སྦལ་གོང་ནི། ས་ཆ་རྒྱ་ཆེན་པོ་མོ་ཊ་བཞག་ས་དེ་འདྲ་པ་ཡག་པོ། གུར་རྒྱག་ས་དེ་འདྲ་ཡག་པོ། ད་ང་ཚོ་གུར་རྡིབ་བྱས་བསྡད་འདུག་དེ་རིང་། གུར་རྡིབ་ད་ལོ། ཉིན་གུང་ཁ་ལག་བྱས་ཟོས། ད་ཚར་སེ། ཨ་ལེ། མ་ཏོ་རེ་ལ་ཁྱུག་ཁྱུག་ཟེར་དོ། གཏོར་བཤིག་བཏང་དགོས་ཟེར་ད་ཁྲག་ཅིག་རེད་ད་ད་སྐར་མ་གཅིག་ནང་ལ་ཡ། ད་ཆོ་དེ་ཡང་སྐྱིད་པོ་བྱས་ཉལ་བས། དཔེ་སྐྱིད་མདོག་ཁ་པོ་འདུག་དཀོན་མཆོག་གསུམ་ད་དེ་ནི། དངོས་གནས་སྐྱིད་མདོག་ཁ་པོ་འདུག་དེར་བསྡད་འོ་དོ་ང་རྐུབ་བཀྱག་ཚུར་ཁེངས་བས་ཡིན། རྐུབ་བཀྱག་ཚུར་ཁེངས་བས་དེར་བསྡད་འོ་དོ། མི་འདུག་བས། དེ་ཉལ་ཁྲི་དེ་དཔེ་ཡག་པོ་འདུག་ད། ཁོང་དེ་རེད་ཡག་པོ་འདུག་དཀོན་མཆོག་གསུམ། དེ་སུ་ཡིན། ག་རེ་འདུག་མོ་ཊ་ག་རེ་འདུག་མོ་ཊ། འདི་ལ་ག་རེ་ཡིན། མོ་ཊ་ལ་དེ་མི་ཁོང་ཚོ་ཅིག་ཡིན། སི་ཨེ་ཏི་རེད་དེ། མོ་ཊ་སི་ཨེ་ཏི། དེ་རེད་ཧ་ལམ་ལྷག་པ་ཚེ་རིང་། མོ་ཊ་སི་ཨེ་ཏི། བཞག་ཤོག་ད་དུང་ཤི་མ་ཞིག་རྒྱུག་བྱུང་། པེ་ཤ་འདུག་གོ་རེད། ང་སྤྲད་ཡོད་རེད། དྲང་པོ་བཤད་ང་སྤྲད་ཡོད་རེད། 1200་ལྷག་ཙམ་ཡོད་རེད་བ། ཡ་ཡ་ཨོ་ཀེ། ཡ་ད་ཧ་ལམ་ཚར་སོང་རོབ་ཙམ། དཔེ་སྐྱིད་པོ་བྱུང་སོང་། ཁ་སང་དུ་བ་ལ་བི་ཌིའོ་ཞིག་ར་རྒྱག་བྱུང་མ་སོང་། དགོངས་དག་གཟིགས་པ་གཟིགས་མ་གཟིགས་ཟེར་ཡིན་ད། ཨོ་ཡ་ད། དེ་ལས་ང་ཚོས་དེ་བྱས། པེ་ཤ་ཞལ་འདེབས་མང་པོ་རྒྱག་ཡིན། ཤེཕ་གཉིས་ཀས་སྦྱིན་བདག་གཉིས་ཀས་མོ་གོ་མོ་གོ་ལོ་ཟེར་ད་འུ། ད་ང་ལ་ཐབས་ཤེས་མི་འདུག་དཀོན་མཆོག་བར་ཏི་ལ་སེན་མོ་སྐྱེས་བྱས་སྟབས་སུ་ད། ཞལ་འདེབས་རྒྱག་ཡིན་ད། བར་ཏིག་སེན་མོ་ཁོ་རང་བཀོག་སོང་། ཤོག་300་སྒོར་300། དང་པོ་གཟུགས་པོ་ཐེངས་མ་གཉིས་ལ་བཀྲུས་སོང་། ང་ཚོས་གཟུགས་པོ་བཀྲུས་མེད་ད། འདི་ག་ལ་ཉལ་སོང་། འདི་ག་ལ་ཉལ་སོང་། ཉལ་རྒྱུ་ག་ཅིག་ཅིག་མཚན་ལ་ཡར་ལངས་བྱས་ཁ་ལག་ཟ་གི་འདུག་ཕལ་ཆེར་400་ཙམ་ཆགས་འདུག་འདི་ག་ལ་ཡ་ང་ཚོ་དགོང་དག་ཉལ་བཅུག་མ་སོང་རོབ་མཚན་ལ་དོགས་པ་ཉལ་ཁ་ལ་མ་ཉལ་ཚར་ནས་གཅིག་བཀྲུས། མ་ཉལ་གོང་ལ་གཅིག་བཀྲུས། ད་ཁོ་མི་ཚང་མ་ཉལ་ཡར་ལངས་ཁ་ལག་ཟ་གི་འདུག་ཁྲུས་གཟུགས་པོ་བཀྲུས་ཁྲུས་རྒྱབ། ཁ་ལག་ཟ་གི་འདུག་བཟོ་འདུག 400 500་དེ་ཡིན་པ། ད་ག་ཅི་400་དེ་ད་400་ཡོད་ད་ག་ན་400་བཏང་ན། ད་རང་ག་རེ་གཟུགས་པོ་འགྲོ་བཀྲུས་མི་ཟེར། ད་རང་གཟུགས་པོ་ 400་བཏང་མ་བྱེད་ལ་རེད་ཤག་ད། ཁ་ལག་ཐོན་པ་ཟེར་དེ་ཨོ་གཟུགས་པོ་ད་མཚན་ལ་ཡ། མི་ཚང་མ་མ་ཉལ་ཚར་རེད། མཉམ་པོ་115་རེད། ཚང་མ་གསུམ་ཚར་བཞི་ཚར། 39་ད། ཁ་ལག་སྒོར་མོ་60་60་བྱས། ཚོང་སྒོར་མོ་25། ཡ། 115། ད་ཨོ་ཅོ་སི་མ་མེད། དེ་ལོ་ཡག་པ་མེད། སི་མ་སི་ཅོ་ཐབས་ཤེས་ཡོད། སི་མ་འདི་བཏང་ག་ན། 115་ལ་ངས་སྟོན་སྟོན་སོ། ག་ཚོད་རེད། 115་ལ་དེ་ལ་ད་ 95་ལོ། 95་ལོ་ན་འགྲིག་གི་རེད། ད་ཅི་ཐོས་པ་ལས་ལེགས་འདུག་ར། ཡ། ང་རྒྱ་ལས་བྱེ་བ་རྒྱབ་ད་ལ། རང་དེ་མ་སྤྲད་དེ་ཚོ་ཕྲུ་གུ་རེད། ཁེ་མེར། མ་སྤྲད་མ་སྤྲད་ཤག་ཁེ་མེར་དེ་དེ་དེ་བཤད་ཤོག་ཁེ་མེར་བེ་ཤ་ཡོད་པ་དེ་ནི་འདི་ན་རུ་རུ་ཅན་ལས་འོང་སོང་ད་ར། དུ་སྤྲད་ཟང་རུ་དེ་ཟང་། ང་འདི་བྱེ་བ་རྒྱབ་ད་རྒྱ་བྱེ་བ་རྒྱ་ཡིན་ན་ཕྲུ་གུ་རང་དེ། ཡ་དེ་བྱེ་བ་རྒྱ་མི་འདུག་ཤོར་ལ། ངས་དེ་རྒྱག་གོ། དེ་དུ་དེ། 52་རྒྱག་གོ་ཡ། ཏག་ཏག་འདུག་དེ། ཝེ། ཨའོ། ཨ་ལས་འདྲེ་བཟོས་ར། རྒྱ་ཏག་ཏག་རེད། རྒྱ་ཏག་ཏག་ཉག་ད། འདུག་བྱེད་ཉག་ད་འོ་ཅོ་བསམ་དེ་རེད་ག་རེ་185་ར། 85་ཞིག་ཕར་ལོ་རང་ལྔ་ལོ་ཡིན། ལྔ་ཡོད་ལྔ་བྱོས་ནི་ཞིག་བྱོས་ད། རྒྱ་ད་ག་ཚོད། 185། 185་ཡོད། མ་རེད། 185་དེ་འདྲ་ཚུད། 85་ཕར་ལོ་ཡ། ཕར་ལོ་ཡ། ཚུར་ལོ། ཨོ་ཡ་ད་རེད། 85་ཚུར་ལོ་ད་ཝེ། ད་ག་དིང་ལོ་ཅེ་ཅེ། དེ་དངོས་གནས་ཡིན་ད། དེ་ངོ་མ་ཡིན་དགོས་ཚོད་ཡ་ཞིག་ད་15་རེད་ད་རེད། དཀོན་མཆོག་གསུམ། 185་ལེན་འགྲོ། ཅི་ག་ཅི་གང་ཚ་གླིང་གི་ཡོད་དེ་ག་མ་ཆ་ཚང་དེ་ག་ལ་ད་དེ་གཟུགས་པོ་སྤྲུལ་ལ་ད་དེ་ག་ཆ་ཚང་ལེན་ཡ་རེད་དོ། 10 60 85། གཟུགས་པོ་སྤྲུལ་རྒྱུ་དེ། གཟུགས་པོ་སྤྲུལ་ཆུ་དེ་ཨོ། མཚན་ལ་ཁ་ལག་ཟ་དེ་གི་སེམས་ལ་དེ་ཕོག་སོང་། མཚན་ལ་ཁ་ལག་དེ་ག་ཚོད་རྒྱག་འོང་ད། 50་རྒྱག་འོང་ན་100་རྒྱག་འོང་ན། ཡང་ད་ཁོ་མི་འདེ་ཞི་དེ་ར་ཝའིན་བོ་ཏོལ་གཉིས་རེ་ཅིག་ཁྱེར་ནས་ར་དགོང་དག་གུར་ན་འདུག་རྐུབ་སྟེགས་ཡག་པོ་ར་རྩིས་རྒྱག་གི་འདུག་ང་ཡི་དེ་ལས་མ་བཟོས་ཤག་ལ། 115 115་སྤྲད་ར་ངས་དྲུག་ཅུ་སྤྲད་དོ། ཁོང་ཚོ་ད་དུང་ཅི་ཡོད་ཟེར་ང་དེ་རྒྱག་གི་འདུག 50 21དང་30་རེད་ད། 7585 འཐེན་དགོས་ར་ཚང་མ་ར། 115། མཚོ་སྔོན་གྱི་དེབ་དེ་རྗེས་ཤིག་དེབ་དེ། ད་དེ་གང་སུ་སུ་བྱས་རེད་གོ། ཨ་རེད། སུ་སུ་བྱས་རེད། སུ་སུ་དེ་མང་བྱས་ཤག་ཨོ་མང་བྱས་ཤག་རྗེས་ལ་སུ་སྐྱེས་ཀ་ད་རྗེས་མང་དུ་ལེན་ཡ་ཡོད། 50་བྱས་ཤག་པ་ཡིན་ཟེར་ན། ཚང་མ། ཚང་མ་དེ་མང་སུ་སྤྲད་རྒྱུ། མང་ཆ་ལ་འདི་སུ་ལ། ད་སུ་སུ་སྤྲད། ང་ལ་ག་ཚོད་སྤྲད་དང་། ཨོ་ཅོ་ཉི་ཚེ་རང་ཕར་སྤྲད་འོང་། ཨོ་ཅོ་ཉི་ཚེ་སུ་སྤྲད་སུ་སྤྲད་ད། ཚོང་པོ་ཉ་ཚེ་རྒྱབ་ད། 175། ང་ནི་བརྒྱ་ཆ་དེ་ལོག་མི་གཉིས་ལོ་ད་ལྟ་རེད། ལགས་སོ་ནམ། ཨ་ཚ། མི་གི་འོག་ལ་ནི་གུར་རྒྱབ་ཅིག་བསྡད་ས་དགོང་དྲོ་བསྡད་ས། ཨ་ནི་ནས་ཐོབ་རྒྱག་ཡག་ཚ་རོ། ཡ་ཆེ། དེ་ལ་ཉལ་ཁང་རེད། འདི་ལ་ཐབ་ཚང་དཔེ་ཡག་ཐབ། ཐབ་ཚང་ཡག་པོ། འདི་ལ་ཡང་ཌའི་ནིང་རུམ། ཞལ་ལག་མཆོད་ས། མེ་བཏང་ཉེ་དྲོ་ན་མེ་བཏང་ས། འདི་ལ་ཡང་བརྗོད་ར། ཤ་ཡེ་འདི་ལས། ལག་པ་འཁྲུད་ས་དང་ཁྲུས་རྒྱག་ས། འདི་ལ་གཟུགས་པོ་འཁྲུ་ས། གཟུགས་པོ་འཁྲུ་ས་རྒྱ་ཆེན་པོ་དཔེ་ཡག་རེད། མི་གི་ལ་ཡང་གསང་སྤྱོད་གཉིས། ཊུ་ཊོ་ལེ་ཊི། གང་ལ་ཕྱིན་རོ། གང་ལ་ཕྱིན་ན་ཉལ་ཁང་ཡོད་རེད། ད་དེ་ནས་ཉལ་ཁང་དཔེ་མང་པོ་འདུག་བ། འོ་དེ་འདྲ་རེད་ཤག་ཕིཊ་ནེས་བྱེད་ཡ་ད་ཚང་མ་ཁོ་ཨེག་ཊི་བི་ཊི་ཡག་ག་འདུག་ཞལ་ལག་མི་བཏང་། ང་ཚོ་གི་ཀླུ་ཚང་ཆོས་ཀྱི་རིམ་པ་ལྟ་དུས། ཡ་ད་ང་ཚོ་ལོག་འགྲོ་དགོས་ད་ཚང་མ། ད་ལོག་འགྲོ་ཡ་རེད་ཤག་ཚར་ཚར་དེ། ཚར་ཚར་དེ། ཡ་ནི་ཚང་མ་ལོ་ཅའོ། ལམ་ཁ་ལ་གཟབ་གཟབ་ཡིན་ད་དཀོན་མཆོག་གསུམ་བདེ་འཇགས་ངོ་ནས། ཧོ། ཡ་ང་མཉམ་དུ་འགྲོ་འགྲོ། ང་མཉམ་དུ་འགྲོ་འགྲོ། ང་ཁ་གོམ་པ་རྒྱབ་འགྲོ་མ་འགྲོ་མ། ཝེ། ཏུ་སྟན་ཟེར་ང་མཉམ་དུ་འགྲོ། ཡ་ནི་ཁྱོད་ཚོ་རྒྱུག་ཨ། ཅའོ་ལམ་ཁ་གཟབ་གཟབ་ལ། མ་རེད་ཝེ། ང་མཉམ་དུ་འགྲོ། ངས་མ་སྐྱེའོ། ག་ཅི། ང་དེ་སྟོན་ནས། སྟོན་པ་དང་ངས་སྐྱེའོ། མ་རེད་མ་རེད་ང་ཤིང་རྟ་ལྟ་ཡིན། ཚེ་རིང་པོ་དེ་གཉིས་འགྲོ་གི་རེད། ཡ་དེ་ན་ཡ་འགྲོ་གི་ལབ་ད། ཡ་ད་ཚེ་རིང་ཚང་མ་ལོ་ཚེ་རིང་། Tschüss, danke, bye. ད་ཅ་ལག་ཚང་མ་འགྲིག་པ་ཡོད་ལ།